དེ་དེ་ཚོན་གྱི་བྱུག་དགོས་དོན་དེ་ང་ཚོ་ག་རེ། འཛམ་གླིང་སྤྱི་དང་བྱེ་བྲག་ཐམས་ཅད་ཀྱི་མི་འདོད་པའི་ལྟས་ངན། དམག་འཁྲུག་གི་མུ་གེ་ནད་དང་འཇིགས་པ་མི་འདོད་པའི་རྐྱེན་ངན་ཞི་བར་བྱེད་ཆེད་དུ་ང་ཚོ་སྨོན་ལམ་ཚོགས་པ་ཟེར་ནས་རྙིང་མའི་ཚོགས་པའི་སྨོན་ལམ་གོ་སྒྲིག་གནང་བྱས་ཡིན་སྟབས་དེའི་དོན་དེ་བསམ་བློ་གཏོང་ཡ་དེ་གལ་ཆེན་པོ་ཆགས་ཡོད་ཅེས་བྱས། ད་དེ་ལ་སྨོན་ལམ་རྒྱབ་པ་ལ་ག་ཟེར་ན་ཐོག་མར་བསམ་བློ་གཏོང་སྟངས་དེ་ང་ཚོ་སྨོན་ལམ་དུ་སྨོན་ལམ་འགྲོ་གི་ཡོད་མེད་དེ། ང་ཚོ་བསམ་བློའི་ཀུན་སློང་རག་ལས་སོང་ཙང་། དེ་ཀུན་མཁྱེན་དབྱངས་ཅན་རབ་འབྱམས་ཞལ་སྔ་ནས། བཞུགས་པ་སེམས་ཅན་དངོས་ཀྱིས་བསྙུངས་པ་མེད། རྗེས་ལ་བསྔོ་བས་ཡོངས་ཟིན་པ་ནི། ཐར་འདོད་དུ་སྐྱེས་པ་རྣམས་སུ་ཡེ་ཤེས་དང་ནང་བཞིན། དང་པོ་བསམ་པ་སེམས་བསྐྱེད་ཀྱི་གཙོ་བོ་ཁེལ་དགོས་མ་གཏོགས་ཤིང་། ག་ཚོད་ཁ་ཡ་མིག་ཡ་རྣམ་གཡེང་གང་ནས་ཅིག་འདང་གི་བྱས་བསྡད་ན་ཡང་ད་གྲུ་བཞི་ཅན་དུ་ཞེ་དྲག་དཀའ་ལས་ཁག་པོ་ཆགས་བསྡད་པ་དེ་དངོས་པོའི་གནས་ཚུལ་རེད། དེ་དུས་མཁའ་ཁྱབ་སེམས་ཅན་མ་ལུས་ཐམས་ཅད་སྨིན་འོག་ཏུ་ཞུགས་པ་དེ་ང་ཚོ་ཐེག་པ་ཆེན་པོའི་གང་ཟག་གི་བསམ་བློ་གཏོང་སྟངས་ཡིན་དུས། དེ་དམིགས་བརྩེ་གཙོ་བོ་བྱས་པའི་ཐོག་ནས། དེ་ཐམས་ཅད་ཕན་པ་བདེ་བའི་ཆེད་དུ་ཐོག་མར་ཀུན་སློང་བཟང་པོ་ཅིག་ཁྱེར་ནས། ད་རེས་ད་ཉི་མ་དེ་རིང་སང་ཉིན་གནངས་ཉིན་ཉི་མ་གསུམ་ཡིན་པ་རེད། སྨོན་ལམ་དང་གསོལ་འདེབས་གང་གསུངས་པ་དེ། ཆགས་སྡང་རྨོངས་གསུམ་མ་འདྲེས་ཐོག་ནས། ཀུན་སློང་རྣམ་པར་དག་པ་ཞིག་བྱས་དེ་དང་། དེར་མ་ཡེངས་པ་བྱེད་ཡ་དེ་དངོས་ཀྱི་དམིགས་པའི་དོན་བྱེད། དེའི་དོན་དེ་དགོངས་དག་བསྔོ་བ་བརྒྱབ་པའི་ཚེ་ན། དེ་ཐོག་མར་དམིགས་ཡུལ་དུ་བཟུང་བ་ནང་བཞིན་ཅིག་གིས། མཁའ་ཁྱབ་འགྲོ་བའི་དོན་དུ་བསྔོ་བ་སྨོན་ལམ་རྒྱག་དུས་དེ་དོན་དེ་གལ་ཆེ་ཤོས་རེད་ཅེས་ནས་ད་སྨོན་ལམ་སྒོ་ནས་ངས་འགོ་འཛུགས་བྱ་གཅིག་དེ་ཡིན། དེ་ནི་ད་རེས་སྐབས་བབ་འདི། རྙིང་མའི་སྨོན་ལམ་ཚོགས་པའི་འདི་གུ་རུ་རིན་པོ་ཆེ་གཙོ་བོར་གྱུར་པའི་མཁའ་འགྲོ་ཆོས་སྲུང་གི་འདི་གདན་འདྲེན་ཞུས་སོང་། ད་འདི་གལ་ཆེ་བོ་ཆགས་དུས་ང་ཚོ་བོད་མི་ཙམ་དུ་མ་ཟད་པ་ཅིག་འཛམ་གླིང་སྤྱི་དང་བྱེ་བྲག་དེ་ནང་པ་སངས་རྒྱས་པའི་བོད་བརྒྱུད་ནང་པ་སངས་རྒྱས་ནས་འབྲེལ་བའི་འགྲོ་བ་མི་ཞིག་གི་བསམ་བློ་གཏོང་ཡ་ཞེ་དྲག་གལ་ཆེ་བོ་ཆགས་ཡོད། རྒྱུ་མཚན་ག་རེ་ཟེར་ན། ང་ཚོའི་ལོ་རྒྱུས་དང་རྣམ་ཐར་ནང་བསམ་བློ་གཏོང་དུས་ཧ་གོ་ཐུབ་ཀྱི་རེད། ང་ཚོ་བོད་ཟེར་ཡ་འདུག་ཨ། བོད་ཟེར་ཡ་དེ། བོད་ཟེར་ཡ་དེ་ག་དུས་འགོ་ཚུགས་པའི་ཚེ་དེ། ཐོག་མར་བོད་རྒྱལ་པོ་གཉའ་ཁྲི་བཙན་པོ་དེ་དབུ་ཚུགས་པ་རེད་བ། དེ་ག་ད་ཐོག་མར་ཁྱབ་བདག་ལྟར་བྱུང་ཡོད་མ་རེད། དེ་སོ་སོ་རིམ་པས་བཞིན་དུ་རྒྱལ་རབས་མང་པོ་ཞིག་ཕེབས་པའི་གཞུག་ལ། དེ་ད་སྔ་ཤོས་འགྲོ་བ་དེ་བོན་པོ་ཟེར་གྱི་འདུག་ད་བོན་པོ་དེ་ལ་ཡང་བཤད་ཚུལ་མང་པོ་རེད། ལོ་རྒྱུས་ཁ་ཤས་དང་འཆམ་ཡང་ཟེར་ཡང་འདྲ་བ་དེ་འདྲ་ཡིན་འདུག་དེ་རེད་དེ། ད་འཚེ་བ་ཆོས་སྨྲ་བའི་སྡེ་ཚན་ཞིག་ཆགས་བསྡད་ཚུལ་དེ་རེད་དེ། བོད་གངས་ཅན་ལྗོངས་དེ་སོང་ཡོད་མ་རེད་ཞུ་བ་བྱས་ཡིན། ཕྱིས་སུ་རིམ་པས་བཞིན་དུ་ལོ་ཆེན་བཻ་རོ་ཙ་ན་གིས་མི་ཚེ་བོད་འདུལ་བའི་སྐབས་དེ་བ་ལ་བོན་པོ་བསྒྱུར་བཞག་པ་དེ་གསལ་པོ་ཡོད་རེད། རྫོགས་ཆེན་བསྒྱུར་དེ་བསྒྱུར་བའི་དེ་རིང་འདིར་མེད་ཡོད་ཙང་དེང་སང་བོད་ད་ཆ་བོན་པོ་རེད་དེ་རྫོགས་པ་ཆེན་པོ་ཡིན་ཟེར་བའི་ཏན་ཏན་ཡིན་པ་རེད། ད་ཁོ་རང་ཚོ་ལོ་རྒྱུས་ནང་ལ་བོན་པོའི་ལོ་རྒྱུས་དམིགས་བསལ་བཤད་རྒྱུ་འདུག་ག་བ་རེད་དེ། ཁྱད་པར་གང་ཡང་མི་འདུག་གང་ལྟར་བཻ་རོ་ཙ་ནས་བསྒྱུར་ཡོད་པ་དེ་བཻ་རོའི་རྣམ་ཐར་གསལ་བསྡད་རེད། དེ་ཙ་ནས་མིང་བཏགས་སྟངས་དེ་མ་གཏོགས་པ་ཅིག་གི་འཚེ་བ་ཆོས་སུ་མི་འདྲེས་པ་དེ་མངོན་གསལ་དོད་པོ་ཆགས་བསྡད་ས་དུས། དེ་གུ་རུ་རིན་པོ་ཆེ་མཁའ་འགྲོ་ཆོས་སུ་ཞལ་མཛད་པའི་སྐབས་ན། ད་འཚེ་བ་ཆོས་སུ་སྨྲ་བའི་རིགས་དེ། ད་ཉམས་རྒུད་ཆུང་རེད་མ་གཏོགས་གཞན་དག་བོན་པོ་ཚོ་འདོད་པ་བྱུང་མེད་པ་དེ་དངོས་པོའི་གནས་ཚུལ་རེད་ཟེར་ནས་དམིགས་སུ་ཞུ་བ་གཅིག་བྱས། དེ་ནས་ག་རེ་ཟེར་ང་ཚོས་རིམ་པ་ཡིན་དུས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ བོད་ཡི་གེ་མེད་པ་ལ་ཡི་གེ་སྲོལ་བཏོད། ཐོན་མི་སམ་བྷོ་ཊ། ང་ཚོའི་ད་ལྟ་ལོ་འདི་ཀ་ཁ་ག་ང་ཟེར་ཡ་འདུག་ཨ། དབྱངས་གསལ་30ཐམ་པ་དེ། སྲོལ་བཏོད་ནས་བོད་ཡི་གེ་མེད་པ་ཡི་གེ་བཏོད། དེ་ནས་རིམ་པ་བཞིན་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བོད་རྒྱལ་སྲིད་འཛིན་པའི་སྐབས་དེ་བ་ལ། རྒྱ་གར་འཕགས་པའི་ཡུལ་དུ་སངས་རྒྱས་བསྟན་པ་དར་ཞིང་རྒྱས་པའི་སྐབས་དེ་བ་ལ་མདོ་སྔགས་གང་ཡོད་པ་དེ་རིམ་པ་བཞིན་དུ་བོད་དུ་འགྱུར་རྒྱུ་ཐུགས་བསྐྱེད་རྒྱ་ཆེན་པོ་གནང་ནས་ད་བཤད་ན་དེ། དུས་ཚོད་ཀྱིས་མ་ལོངས་ཏེ་རིང་པོ་མོ་བཤད་མི་དགོས་པ་བྱས། ཐམས་ཅད་ལོ་རྒྱུས་དུ་ཤེས་དགོས་པ་ཡག་གོ་བ་རེད། དེ་ནས་བཟུང་སྟེ་རིམ་པ་དེ་བོད་ཀྱི་ལོ་རྒྱུས་ང་ཚོས་ད་ལྟ་འདི་ཟེར་བ་ང་ཚོ་བོད་ཟེར་ཡ་དེ་བོད་རང་བཙན་སྐད་ཆ་ཡོད་རེད་བ། དེ་སྐད་ཆ་བཤད་པ་ལ་བཤད་མཁན་ཚོ་ཁྱད་པར་དུ་ལོ་གཞོན་པ་ཚོ་སྐད་ཁུངས་ཚོས་མགོ་ཚོས་པ་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་ན་བོད་རྒྱལ་རབས་ག་འདྲ་བྱུང་ཚུལ་ལོ་རྒྱུས་ཚད་ལྡན་ཡོད་དེ་བ་རེད། ཆོས་རྒྱལ་གནམ་རི་བཙན་པོ་ནས་བཟུང་སྟེ་མཁན་སློབ་ཆོས་གསུམ་དེ་བོད་གངས་ཅན་ལྗོངས་སངས་རྒྱས་བསྟན་པ་དར་བཤད་དེ་སྤྲོ་བ་དེ་སངས་རྒྱས་བསྟན་པ་བོད་ལ་དར་བ་དེ་མཁན་སློབ་ཚོ་ཁོ་ནའི་བཀའ་དྲིན་ཡིན་པ་དེ་གཞན་སུ་ཡང་མེད་པ། ད་དེ་དེ་ཤེས་པའི་ཐོག་ནས་བོད་གངས་ཅན་ད་ལྟའི་བར་ནས་ང་ཚོས་ཆོས་ཉམས་ལེན་བྱས་ཏེ་བོད་གངས་ཅན་ལྗོངས་སངས་རྒྱས་བསྟན་པ་མདོ་སྔགས་ཀྱི་རིག་གནས་འདི་བྱས་པ་ཡོང་བསྡད་པ་ལྟ་བསྡད་པ་དེ་མཁན་སློབ་ཆོས་གསུམ་བཀའ་དྲིན་ཁོ་ན་བརྟེན་བྱས་པ་དེ་ཤེས་ཐུབ་པ་ཡིན་ན་ཁོ་ལོ་རྒྱུས་རྒྱུ་མཚན་ལྡན་པ་ཆགས་ཡོད། དེ་ཚོ་ནི་རིམ་པ་བཞིན་དུ། བོད་ཀྱི་རྒྱལ་རབས་རིམ་པ་བཞིན་བརྒྱུད་ནས་ཆོས་དར་སྤེལ་བྱུང་བ་དེ་ད་ལྟའི་བར་དུ་རྒྱ་བོད་འཕོ་འགྱུར་བར་དུ་ནི། རྒྱལ་པོ་གླང་དར་མའི་སྐབས་དང་ཡང་ནང་བཞིན་བསོད་ནམས་མེད་པའི་སྟོབས་ཀྱིས་རྒྱ་བོད་རྒྱལ་རྒྱུད་དེ་ཉམས་རྒུད་བྱུང་བ་རེད། ཆོས་རིག་ཞིག་ཡོད་རེད། དེ་རེད། ད་དམ་པའི་ཆོས་དེ་ཚུལ་གྱི་ཉམས་ལེན་བྱེད་ཡ་ལ་བྱུང་བ་བརྟེན་ནས་གུ་རུ་རིན་པོ་ཆེ་བོད་ཁུལ་ཕེབས་ནས་ལྷ་སྲིན་མ་རུངས་པ་ཐམས་ཅད་དམ་ལ་བཏགས་དབང་དུ་བསྡུས། རི་རབ་ཐམས་ཅད་གཏེར་གྱིས་བཀང་། ག་ཚོད་ང་ཚོས་འདི་ཁ་འདོན་འདི་ཡོད་པ། ནང་རེ་སྒོ་རེ་བོད་ཀྱི་དོན་དུ་ཡན་གསུངས་ཡོད་པ་དེ་གུ་རུས་ཞལ་བཞེས་གནང་ཡོད་པ་དེ་དེའི་རིགས་དེ་བསམ་བློ་གཏོང་བ་ཡིན་ན། ང་ཚོ་བོད་རང་བཙན་སྐད་ཆ་བཤད་དགོས་ཡོད་མ་རེད། ཁོ་ཚོ་ས་དེ་རེད། དེ་འདི་བོད་རང་བཙན་ཟེར་ཡ་ཅིག་བོད་རྒྱལ་ཁབ་ཟེར་ཡ་ཅིག་ཡོད་པའི་རྒྱུ་མཚན་ཤེས་དགོས་ན་ངེས་པར་མཁན་སློབ་ཆོས་གསུམ་རྣམ་ཐར་དང་འབྲེལ་བྱུང་ནས་ལོ་རྒྱུས་མ་ཤེས་ཐབས་མེད་པ་ཞིག་གཅིག་དེ། གཉིས་ནི་ད་ལྟ་ནང་པ་སངས་རྒྱས་པའི་ཆོས་མདོ་སྔགས་ཡོངས་སུ་རྫོགས་པ་དེ་སྐད་ག་རེ་སྟེང་ནས་ཡོད་རེད་ཟེར་ན་བོད་ཀྱི་སྐད་སྟེང་ཡོད་མ་གཞན་གང་གི་སྟེང་ཆ་ཚང་ཡོད་མ་རེད། དེ་ཤེས་པའི་ཐོག་ནས་བོད་ཀྱི་ཡི་གེ་དཔེར་ན་ཀ་ཁ་ནས་ང་བ་དེ་བཟུང་སྟེ་བོད་རྩ་འཛིན་བྱེད་དགོས་པ་དེ་ང་ཚོ་བོད་ཡིག་བཙུགས་པ་ཐམས་ཅད་ཡིན། དམ་འཛིན་བྱེད་དགོས་པ་དེ་ཨ་ཕའི་ཕ་བོང་དང་གཙང་ཉེའི་སྐད་ཆ་མ་རེད། ཁོ་རྒྱུ་མཚན་ལྡན་པ་ཅིག་དང་འོས་པ་ཅིག་དང་དགོས་པ་ཡོད་པ་ཅིག་དེ་བོད་མི་ཙམ་མ་ཡིན་པར་བོད་ཐམས་ཅད་དང་ལྡན་པའི་ཐེག་པ་ཆེན་པོའི་མདོ་སྔགས་ཀྱི་ཆོས་འདི་འཛམ་བུ་གླིང་འགྲོ་བ་སྤྱི་མི་སྤྱི་དང་བྱེ་བྲག་འགྲོ་བ་མ་ལུས་པའི་བདེ་སྐྱིད་འདྲེན་བསྡད་པ་ཡིན་ཏེ་ཁོ་དངོས་པོའི་གནས་ཚུལ་རེད་བ། འོ་ད་དེ་འདྲའི་གི་ཆ་ཆེན་པོ་ཆགས་ཡོད་དེ་ངོ་ཤེས་པ་བྱུང་བ་ཡིན་ན་ང་འདི་ཡོད་ཚད་ངོམ་དགོས་གལ་མི་འདུག་བ། ཡོངས་གྲགས་ཆགས་བསྡད་པ་དེ་ང་ཚོའི་བོད་མི་ཡོད་དོ་ཅོག་གི་ངོ་ཤེས་པའི་ཐོག་ནས། རྒན་པ་ཚོས་གཞོན་པ་ཚོ་ལ་སློབ་སྟོན་བྱས་ཡོད་དེ་འགན་འཁྲི་དུས། ད་ལྟ་ང་ཚོ་སྡེ་བ་ཁག་སྐད་མི་གཅིག་པ། ལུང་པ་མི་གཅིག་སྤྱི་བ་མི་གཅིག་པ། སྤྱི་ཡུལ་མི་ཐེག་པ། ཟ་འཐུང་འགྲོ་འཐུང་མི་གཅིག་པ་དུ་མ་སླེབས་དུས་རེད་ད། བོད་གངས་ཅན་ལྟ་བུའི་མཁན་སློབ་ཆོས་གསུམ་ནི་ད་མ་རིན་པོ་ཆེ་བརྒྱུད་པའི་དམ་པའི་ཆོས་ཀྱི་ནོར་བ་དེ་ང་ཚོ་ཡོད་ཡིན་སྟབས། ད་མི་རེ་ཟུང་རེ་གཉིས་ཡོང་གི་རེད། མང་ཆེ་བ་ཅིག་ག་ཐམས་ཅད་ཀྱིས་གུས་བཀུར་བྱེད་འོས་པ་དེ་དང་ཡིད་ཆེས་བྱེད་འོས་པ་ཅིག་མི་ཆགས་བསྡད་འདུག་ག་རེ་ཟེར་དུས་དེ་བསམ་གྱི་བཟང་པོ་དེ་བཟང་པོའི་བསླབ་བྱར་གྱུར་པ་དེ། མཁན་སློབ་ཆོས་གསུམ་ཁོ་ནའི་བཀའ་དྲིན་དེ་རིམ་པ་བཞིན་བོད་ཐེག་པ་ཆེན་པོའི་མདོ་སྔགས་བསྟན་པ་དེ་དར་ནས་ད་ཡིན་པ་ནི་ཉམས་ལེན་རྒྱུན་མ་ཆད་པར་བྱེད་རྒྱུའི་ཉམས་ལེན་ཡོད་པ་བརྟེན་ནས་མངོན་གསལ་དོད་པོ་ཆགས་འདུག་ང་ཚོ་ཧ་གོ་དགོས། རང་ལ་ཡོད་པའི་ཡོན་ཏན་དེ་རང་གིས་ཧ་མ་གོ་སོང་ན་དེ་ནི་རྒན་མོ་ལྷུང་བཞག་བསྡད་ཀྱི་འདུག་བ། འོ་ད་དེ་འདྲའི་ཡིན་ས་དེ་དེ་ཤེས་པའི་ཐོག་ནས། ང་ཚོ་འདི་བོད་ཡིག་ད་འདི་རེ་ཟུང་འདུག་མ་སོང་མང་ཆེ་བོད་ཡིག་ཡིན་དུས་ཙང་ནི་ཚང་མས་ཤེས་པའི་ཐོག་ནས། བོད་ཀྱི་གངས་ཅན་ལྗོངས་མཁན་སློབ་ཆོས་གསུམ་བཀའ་དྲིན་བརྟེན་ནས་སངས་རྒྱས་བསྟན་པ་མདོ་སྔགས་ཡོངས་སུ་རྫོགས་པ་དེ་བར་དར་བའི་ད་ལྟ་བར་དུ་ལུང་རྟོགས་ཀྱི་བསྟན་པ་གནས་ཐུབ་པ་དེ་ཁོང་རྣམ་པ་གསུམ་གྱི་ཐུགས་བསྐྱེད་མེ་ལོང་བཀའ་ལས་གཏོང་བཞིན་ཡིན་དུས་ཙང་ནི་དེའི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ང་ཚོས་གུས་བཀུར་བྱས་ཡོད་ན་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་བསྐྱེད་མེ་ལོང་བསམ་གྱིས་མི་ཁྱབ་པ་རེད། ང་རང་ཚོ་རང་སོ་སོའི་དད་པ་མོས་སྒོ་ནས་དེ་ཀུན་སློང་བྱེད་ཐུབ་པ་ཡིན་ན། དེ་ནས་བླ་མའི་ག་ས་སངས་རྒྱས་བྱང་ཆུབ་སེམས་དཔའི་ཐུགས་རྗེ་ཆེ་བྱས་དང་རང་གི་དད་པ་མོས་པ་ལྷན་ཅིག་འཛོམས་པ་དེ་ནི་འབྲས་བུ་འབྱུང་བ་ལ་ལྷག་མེད་པ་ཡིན་ཏེ། བསོད་ནམས་ལྡན་པའི་མིའི་བསམ་པ་ནང་བཞིན་འགྲུབ་ཟེར་གྱི་ཡོད་བ། འོ་ད་དེ་ནི་ང་ཚོ་ཚང་བསོད་ནམས་བསགས་པའི་སྐབས་ཡིན་བསམ་སྟེ་དེ་འདྲའི་ཀུན་སློང་བསྟེན་ནས་གཞོན་སྐྱེས་ཚོ་ཐོག་ནས་ཚང་མའི་ཐོག་ནས་ཐུགས་བསམ་བཞེས་ཐུབ་པ་བྱུང་ན་ང་ཚོ་ཉི་མ་ཁ་ཤས་ཀྱི་ད་འདི་ལྷན་ཅིག་འཛོམས་ཏེ་དགོས་འབྲས་བྱུང་བ་རེད་བསམ་གྱི་ཡོད། དེའི་དགོས་འབྲས་གྲུབ་པའི་གྲུབ་འབྲས་འདྲ་བ་དེ་ང་ཚོ་ད་ལྟའི་དེ་བོད་ཀྱི་ག་ས་ཚ་བ་ཅན་པའི་ནང་ལ་ ཕྱུ་པ་ཉིས་བརྩེགས་སུམ་བརྩེགས་དེ་གང་བྱས་ཕུ་ནུ་རུས་པ་དེ་གང་བྱས་རྔུལ་ནག་ཚིག་ཚིག་བྱས་བསྡད་པ་དེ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 ་དགོས་པ་གང་ཡང་ཡོད་མ་རེད། འོ་ད་དེ་འདྲའི་དེ་དོན་དེ་ད་དགོས་པ་ཅིག་བསམ་བློ་གཏོང་ཐོག་ནས་ང་ཚོས་སྦྱོར་ཚོགས་འཛིན་ཚུགས་པ་དེ། དེ་འདྲའི་གི་མཁའ་འགྲོ་ཆོས་གསུམ་ཚར་དེ་རིམ་པས་དག་པའི་དམ་པའི་ཆོས་ཀྱི་སྣང་བ་ཆེན་པོ་དེ། མ་བརླག་པ་བྱས་པ་དེ་སུར་འབྲེལ་ཡོད་ད་ད་ལྟ་བོད་རིགས་ཚོ་གི་ལག་ལེན་དེ། བོད་མི་ཚོ་གི་རྒན་པའི་ཚོ་གཞན་པ་ཚོ་མ་ལབ་པ་རེད་བ་མི་འདུག་མི་རིགས་མི་ཚོ་ལུང་པ་སྦྱིན་བདག་སྐྱེས་ཟེར་བ་ཡིན་ན་ཡང་། རང་གི་རྩ་ཆེན་ཡོད་པའི་བདག་པོ་དེ་རང་རྒྱབ་མ་ཐུབ་ཡིན་ན། དེ་སྒེར་གྲོགས་ཆགས་བསྡད་འདུག་འོ་ད་དེ་ནི་དེ་དཀའ་ངལ་ཡིན་ལུགས་ཁ་རེད་འདུག་ན་ངོ་ཤེས་པའི་ཐོག་ནས། ང་ཚོའི་བསམ་བློ་གཏོང་དེ་གལ་ཆེན་པོ་རེད་ཟེར་ནས་ངས་འོ་དེ་བསྡུས་བསྡུས་ཙམ་ཞུ་བ་ཡིན། དེ་མང་པོ་བཤད་པ་དེ་ང་ཚོ་རྫོགས་པ་གལ་ཡོད་མ་རེད། མང་པོ་བཤད་ཡ་ཡོད། ད་འདི་ད་ལྟ་ངའི་ལོ་ཚོད་ཡར་སླེབས་རེད། ད་ལྟ་འདི་བ་རེ་ཟུང་དབུ་དཀར་པོ་རེད་དེ་རེ་ཟུང་འདུག་བ། དེར་མ་ལོངས་བྱས་ནས་ཕལ་ཆེར་མི་སློབ་མ་སྐྱེས་ནས་འཚར་ལོངས་ཐེབས་བྱེད་སྟངས་ཡིན་མདོག་ཁ་པོ་རེད། དེ་ན་ཡང་ད་དེའི་ཕ་མེས་ཀྱི་ལོ་རྒྱུས་དེ་ཨ་ཕའི་ཕ་བོ་གཙང་ཆེན་ཙམ་མ་ཡིན་པ་བྱས་ནས་ལོ་རྒྱུས་ལྡན་པའི་སྒོ་ནས་ངོ་ཤེས་པ་བྱས་ཏེ། སེམས་ལ་ངེས་པ་སྐྱེ་བའི་ཆེད་དུ། བོད་ཀྱི་མི་དེ་ག་འདྲས་རེད་འདུག་ཆོས་དེ་ག་འདྲས་བརྩམས་འདུག་ཉམས་ལེན་ག་འདྲས་བྱས་འདུག་བཤད་སྒྲུབ་བསྟན་པ་ག་འདྲས་དར་འདུག་དེ་ཚོ་ཅིག་གི་ག་ས་འདི། ཆོས་ཉམས་སུ་ལེན་པ་སྒྲུབ་པ་བྱེད་མཁན་དེ་ལ་ཡིན་གཅིག་མིན་གཉིས་ཅིག་ཁོས་ཡོད་གང་བྱས་ནས་མགོ་ལ་སྐྲ་བྲེག་དགོས་དེ་འདྲའི་རྒྱུ་ཆགས་པ་ཡོད་མ་རེད། དེ་ང་ཚོ་དེ་སྔ་ཕན་ཆད་ལ་བོད་ལ་ཉམས་ཆག་ཆེན་པོ་ཞིག་བྱུང་བྱས་པ་ཞིག་དང་། ག་ས་འཐུས་ཤོར་ཆེན་པོ་བྱུང་ཡོད་ན་མངོན་གསལ་དོད་པོ་ཆགས་འདུག་ག་རེ་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་སྐྱེས་ཀྱི་འདུལ་བ་སོ་ཐར་རིམ་པ་གཉིས་པོ་དེ་ནི་དབང་དུ་བཏང་པ་དེ་ཡིན་དགོས། དེ་མ་གཏོགས་དེ་ཡོང་མེད་རེད། དེ་མ་ཡིན་པ་ཡོངས་གྲགས་ལ་གཞུང་བཀའ་པོད་ལྔ་ཟེར་བ་དེ་རེད་དེ། ཕོ་མོ་སུ་ཡིན་ཁྱད་པར་མ་ཐོབ་ན་སློབ་སྦྱོང་བྱས་འདུག་གོ་རྒྱ་རྒྱ་ཐོབ་ཡོད་རེད་ད། རིག་པའི་གནས་ཐམས་ཅད་སྦྱོང་བ་བྱེད་པ་ལ་འགོག་རྐྱེན་གང་ཡོད་མ་རེད། དེ་ཚོ་ང་རང་ཚོ་ང་ཡང་དང་ཁྱིམ་པ་ཡིན་ཟེར་ནས་སྐྲ་རིང་པོ་བཞག་ཕྱུ་པ་ཞིག་གྱོན་བྱས་ནས་འོ་ད་ཆོས་ཟེར་དེ་ཕར་བཞག་དེ་ཡིན་ད། སྔོན་གྱི་བསོད་ནམས་དམན་པའི་སྟོབས་ཀྱིས་དེ་འདྲ་བྱུང་བཞག་པ་ཡིན་པའི་ས་ནི་ང་ཚོ་བོད་གངས་ཅན་ཆོས་དེ་ག་ཚོད་དར་བ་རེད། ལོ་སྟོང་ན་ལོ་སྟོང་ཕྲག་ནས་སྟོང་ཕྲག་བར་དུ་ཕྱིན་པ་རེད་ད། དེའི་བོད་མི་ཚོ་ཉམས་རྒུད་ཞེ་དྲག་བྱུང་བཞག་པ་དེ་ཞེ་དྲག་བློ་ཕམ་དགོས་པ་ཆགས་བསྡད་ཙང་དུ་ཁྱོད་རང་ཚོ་རྒན་པ་ཚོས་བློ་རིག་བསྒྲིམས་ཏེ། རང་ལ་སློབ་སྦྱོང་བྱེད་གོ་སྐབས་ཡོད་རེད་ཅེས་གསུངས་སོང་ན་ཅིག་གཅིག་བྱས། གཉིས་ནི་ང་ཚོའི་འགྲོ་བ་མ་རིག་པ་དེ་ཚོ་ཁམས་བདེ་བ་ཞིག་གི་ཉེ་བའི་ཁྱབ་བདེ་བ་ཞིག་བ་སངས་རྒྱས་ས་བོན་ང་ཚོ་ཡོད་རེད་སྐད་ཆ་བྱས་ཡོད་མ་རེད། དེ་ཞིབ་བྱེད་ཐུབ་འབད་བརྩོན་བྱེད་པ་དེ་རང་ལ་འགན་འཁྲི་དེ་ཤེས་པའི་ཐོག་ནས་སློབ་སྦྱོང་བྱེད་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་ཡིན། དེ་དུས་ཚོད་མང་པོ་མེད་ཙང་ངས་གོ་ཆོད་མགོ་མེད་ཞིག་ནས་བཏང་བྱས་ཏེ་དགོས་པ་གང་ཡང་མི་འདུག་དེ་ཚང་མ། ཕལ་ཆེར་གསན་པའི་རེ་བ་ཡོད། ད་བཀའ་མོལ་གནང་རྒྱུ་དེ་ཉུང་ཆེ་ཟེར་དགོངས་མི་འགྲོ། ག་ཚོད་དེ་ཡང་ད་ཐུག་པོ་བ་འདི་དགོངས་དག་ཞུ་ཡིན་ད། ཨ་ནི་གཞུང་གི་རྗེས་སུ་ཐོག་ནང་ནས་མི་ལངས་ཏེ། ཚིག་གི་དོན་ལ་ཚིག་གི་རྗེས་སུ་དོན་དྲན་བྱེད་པའི་ཐོག་ནས་ད་ལྟ་གོང་ནས་ཞུས་པ་འདི་ཞུ་བ་སེམས་ཅན་དངོས་པོ་མེད་ངོ་རྗེས་སྔོན་མ་སོང་ཡོངས་སུ་སོང་དོན་ང་ཚོས་དུས་ཚོད་གང་སོང་ཚེ་འཕྲོ་བརླག་གཏོང་བ་དེ་མི་ཚེ་དོན་ལྡན་པ་ཞིག་བྱུང་སོང་གསུང་དགོས། དེ་མ་གཏོགས་ངས་འབད་བ་མེད་པ་ད་ང་ཚོ་འདི་པ་ཡིན་སུ་མང་ཆེ་བ་དེ་དཀའ་ལས་མང་པོ་ཞིག་བརྒྱབ་ཚེ་ནས་ཁྱེད་ཕལ་ཆེར་དངོས་གནས་བདེ་བ་ཅན་ལ་སླེབས་མ་གཏོགས་སོང་སོང་དུས་སུ་རེ་བ་བརྒྱབ་ཚེ་སླེབས་ཀྱི་ས་ཡིན་པ། ཡིན་ན་འདི་པ་བདེ་བ་ཅན་གང་ཡང་མི་འདུག་སྡུག་བསྔལ་མེད་པ་ཞིག་ཟེར་ཡག་འདུག་ཚེ་བ་མེད་པ་ཞིག་ག་རེ་ཟེར་རྒྱུ་དེ་ང་ཚོ་འདོད་ཆགས་ཀྱང་གཏི་མུག་ཚོགས་རང་དབང་ཡོད་པ་ཞིག་དེའི་སྟོབས་ཀྱིས་གཅིག་དཀྲུག་དགོས་དུས་ཙང་ནི་ག་ཤི་ན་སྡུག་བསྔལ་མ་གཏོགས་མེད་པ་ཞིག་དངོས་པོ་ཆོས་ཉིད་རེད་བ། དེ་ཤེས་པའི་ཐོག་ནས། དེ་མི་ཚེ་ལྷག་མ་དོན་དུ་འདུ་བ་ཡིན་པ་དེ་དང་གལ་ཆེ་བ་ང་ཚོས་འགྱུར་མི་བདེ་ལོང་ཡོད་མ་རུང་ཚང་མ། ད་རེས་ཀྱི་དེ་ཀོ་བིད་19གི་ནད་ཡམས་ཐར་བ་ཡིན་ན་ཡང་འོ་ད་ལོ་ཡར་དེ་ལ་ཉིན་རེ་བཞིན་ཚེ་ཐུང་ཐུང་འགྲོ་བ་ཡིན་ཙང་ང་ཚོ་བར་དོ་སླེབས་རེད་ད། བར་དོ་སླེབས་པ་དེ་རང་ཚོའི་བསམ་བློ་གཏོང་ན་ད་ལྟ་གཏོང་མ་ཐུབ་ད། དེ་ཕལ་ཆེར་དུད་འགྲོ་ཆེ་མེད་པ་ཆགས་བསྡད་ཀྱི་འདུག་བ། དེ་ཙམ་མ་སོང་བ་བྱས་ནས། ཐུགས་བསམ་བཞེས་པའི་ཐོག་ནས། ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ཁམས་བདེ་བ་ཆེན་པོ་འགྱུར་བ་རྒྱུ་ལས་ཡིན་ཟེར་ས་ནི་དེ་མདོ་སྔགས་དེ་ནང་པ་སངས་རྒྱས་པའི་ཁོ་ནའི་དང་ཁྱད་པར་པའི་མདོ་སྔགས་ཁོ་ན་ཡོད་པ་དེ་ཁོ་ན་ཁོ་ན་ཤེས་པའི་ཐོག་ནས་བཙུན་པ་འདི་ནི། དེ་ཐུགས་རྗེ་རྒྱ་ཆེན་པོ་མི་འདུག་པ་གནང་བ་ཅིག་བྱུང་བ་ཡིན་ན་ང་ཚོས། གངས་ཅན་འགྲོ་བའི་ལྷ་སྐལ། སྐྱབས་མགོན་ཕྱག་ན་པདྨོ་སྐུ་ཕྲེང་17པ་ཆེན་པོ་ད་དགུང་ལོ་ཡར་སེ་ཕེབས་བསྡད་རེད། ང་ཡི་དགུང་ལོ་ལོ་1གི་རྒན་གི་རེད། ཏན་ཏན་ད་དུང་སྐུ་ཚེ་ཞབས་པད་བརྟན་གི་ཨུ་ཚུགས་རྒྱག་བསྡད་དགོས། སྐུ་ཚེ་བརྟན་མི་བརྟན་ཟེར་བླ་མ་སྐུ་ཚེ་བརྟན་མི་བརྟན། དེའི་སློབ་མ་ང་ཚོ་གངས་ཅན་པའི་འགྲོ་བ་ནི་བསོད་ནམས་རག་ལས་རེད་ད། ད་ལྟ་ངས་ཞུས་པའི་བསོད་ནམས་ལྡན་པའི་མིའི་བསམ་པ་དང་འགྲུབ་ཟེར་ཡ་དེ། རང་གི་བསོད་ནམས་དགེ་བའི་བསགས་ཡིན་ན་རྒྱ་གར་དུ་སྐུ་ཚེ་བཞུགས་ཀྱི་རེད། མཛད་པ་ཚེ་འདི་རྒྱས་ཀྱི་རེད། ཨ་ད་རང་གི་བསོད་ནམས་མ་བསགས་པ་དེ་མི་དགེ་བའི་ལས་འབའ་ཞིག་ལ་བསམ་བློ་ལོག་པ་ཞིག་བྱུང་བསྡད་ཡིན་ན། བླ་མ་སྐུ་ཚེ་བརྟན་པ་དགོས་པ་གང་ཡང་ཡོད་མ་རེད། ཨ་ད་བསྟན་དུས་ ག་ཚ་བོད་གངས་ཅན་ལྗོངས་མཁན་སློབ་ཆོས་གསུམ་ནས་བཟུང་སྟེ་སངས་རྒྱས་བསྟན་པ་དར་བ་དེ་བོད་འགྲོ་བ་བདེ་སྐྱིད་དང་། མཁན་སློབ་ཆོས་གསུམ་འཕྲིན་ལས་ཁོ་ན་གཅིག་མ་རེད། བོད་ཀྱི་བསོད་ནམས་དང་འབྲེལ་བསྡད་པ་ཡིན་ཙང་དངོས་པོའི་ཆོས་ཉིད་རེད། དེ་ཡང་དེ་ང་རང་ཚོ་བསོད་ནམས་བསགས་རོགས་བྱེད་ཞུ་བ་རེད། མདོར་བསྡུ་ན། བསོད་ནམས་བསགས་བསམ་པ་བཟང་པོ་བྱེད་རོགས་བྱེད་དེ་འདྲའི་ཞུ་བ་ཡིན་ན། དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་གྱི་རེད། བོད་ཀྱི་འདོད་དོན་མ་ལུས་པ་ཐམས་ཅད་གེགས་མེད་འགྲུབ་པ་དེ་ཐེ་ཚོམ་མེད་པར་དགོས་པ་ཅིག་དེ་མི་དགོས་དམག་རྒྱག་དགོས་པའི་ག་ནོ་རུ་བ་གལ་ཡོད་མ་རེད། ག་དུས་ག་ཚོད་བཅག་ནས་ཁོང་ཁྲོ་སྒོམ་ནས་གལ་ཡོད་མ་རེད། རང་རྒྱུད་ཀྱི་སྡིག་པ་མི་དགེ་བསགས་ཡ་མེད་ཡིན་ཙང་བསམ་པ་རྒྱ་ཆེ་བའི་ཐོག་ནས་སེམས་ཅན་གཟིགས་པའི་ཐོག་ནས། ཁྱད་པར་དུ་ང་ཚོ་ཚོ་གདུང་བ་བྱེད་པའི་དགྲ་གནོད་པ་བྱེད་མཁན་བར་དུ་གཅོད་པའི་རྐྱེན་ཐམས་ཅད་ལ་ང་ཚོས་བསྔོ་བ་རྒྱག་དམིགས་ཡུལ་གཙོ་བོ་བཟུང་ནས་ཁོ་ཕན་པའི་ཆེད་དུ་བསྔོ་བ་སྨོན་ལམ་རྒྱག་རོགས་གནང་ཞུ་བ་ཡིན། ཐུགས་རྗེ་ཆེ། དེ་གདུང་བ་ལས་ཁུངས་ཡིན་པའི་ཚོགས་ཆེན་དུ་བྱས། དེ་བཀའ་དྲིན་ཆེ། དཔལ་ལྡན་དཀྱིལ་འཁོར་དཀྱིལ་འཁོར་ཆེ། ཕྱོགས་བཅུ་ནམ་མཁའི་མཐས་གཏུགས་པར། ཆོས་ཀྱི་རྒྱལ་མཚན་ལེགས་པར། འགྲོ་ལ་བདེ་སྐྱིད་ཡོང་བ་དེ། བྱམས་དང་སྙིང་རྗེའི་དཀྱིལ་འཁོར་ཆེ། དཔལ་ལྡན་པདྨ་དཀར་གྱི་བདག་ཁྱབ་བདག་ཆེན་པོ་རིན་ཆེན། སངས་རྒྱས་ཀུན་གྱི་རྒྱལ་པོ་ཆེ། སངས་རྒྱས་ཀུན་གྱི་ཀུན་འཆང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་ཀུན་གྱི་བསྟན་པ། རྡོ་རྗེ་རིན་ཆེན་དབང་བསྐུར་བས། རིན་ཆེན་ཀུན་ཏུ་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག་རྡོ་རྗེ་འཆང་བ་ཀུན་གྱི། སངས་རྒྱས་ཀུན་གྱི་ཐུགས་ཆེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་དབྱངས། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་སྒོ། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བ་ཡི། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་གྲུབ་པའི་ཆོས་འཛིན་པ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་གྱི་ཡེ་ཤེས་མཛོད་འཛིན་པ། རྒྱལ་པོ་རྒྱལ་བརྒྱུད་སྣ་ཚོགས་འཆང་། ཞི་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་སྔོན་པོ་རལ་གྲི་ཆེ། ཡི་གེ་མཛོད་འཛིན་རྣམ་པར། ཐེག་པ་ཆེན་པོ་གཏིང་ནས་ཆོད། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཟབ་མོ་འཛིན་ན་འཛིན། རྡོ་རྗེ་བློ་གྲོས་ཞགས་པ་མ་ཡི་བསམ་པའི་དོན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་གཏོང་བའི་ཕྱག་མཆོད་པའི་སྨོན་ལམ་ཐོབ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱང་གི་རྡུལ་སྙེད་ལས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། ཡུལ་གྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར། དེ་དག་འཕགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་མཆོད་པ་དུང་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིན། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ་ཡིན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དམ་པོར་ང་རྒྱལ་སེམས་པར་བྱ། ཆོས་ཀྱི་སྨོན་ལམ་ཆོས་ལ་བསྒྱུར་བ་ཡིས། སངས་རྒྱས་རྗེས་སུ་བཟུང་བའི་འཕྲིན་ལས་ལ། དབང་བསྒྱུར་མཐུ་དང་ནུས་པའི་དངོས་གྲུབ་སྩོལ། ཡང་དག་པར་གྱི་དཔལ་གྱི་གསང་མཛོད་ནས། བཟང་པོ་བློ་གྲོས་ནོར་བུའི་གཏེར་སྒོ་ཕྱེ། གཞན་ཕན་མཁའ་དང་མཉམ་པའི་འཕྲིན་ལས་ཀྱིས། དོན་གཉིས་ཡིད་བཞིན་འགྲུབ་པར་མཛད་དུ་གསོལ། བྱང་ཆུབ་སེམས་དཔའི་ཀུན་བཟང་སྤྱོད་པ་ཡིས། ཟབ་མོ་རྡོ་རྗེའི་དོན་མཆོག་ལ་གནས་ཤིང་། ས་ལམ་མངོན་པར་རྟོགས་པ་ཆེན་པོའི། ཚོགས་པ་དེ་ཚོ་ག་ཚོད་ཡིན་ཟེར་ན་སྔོན་མ་བོད་ཟེར་ན་སོ་སོ་སྔོན་མ་མ་གང་དུ་ད་དེ་གང་མ་ཚོགས་རེད་དང་ཟེར་ན་ཤུགས་རྒྱག་དེ་ཚོ་འདི་འདྲ་ཚང་མ་ཕེབས་ཤོག་ཨ་ཚང་མ། ཨ་ནི་འདི་ཀ་འདི་ཀ་ནང་ནས་བསྟན་དབང་འདི། ས་ནི་ང་ཚོ་གུ་རུ་རིན་པོ་ཆེ་བཞུགས་ས། ཨ་ནི་བླ་མ་འདི་ཕྱིན་ན། ཚང་མ་རྫོགས་ཚར་ད་དེ། གུ་རུ་རིན་པོ་ཆེ་བཞུགས་ས། མཆོད་པ། ལྔ། གཅིག་གཉིས་གསུམ། ང་དཔེ་ཡག་པོ་བཏང་སོང་ལབ་པ་དང་།